ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོ་དེ་སྐད་འབོད་རྒྱག་ག་ཡོང་དགོས་ཡ་དེ་རྒྱ་མི་གི་སྲིད་བློན་ལི་ཝང་ཁོ་རང་ད་ལྟ་དེ་སློབ་གྲྭ་ཅིག་ལ་འདུག་སྐད་བཤད་འགྲོ་གི་ཡོད་ས་རེད། དེ་སོང་ཙང་ད་ང་རང་འདྲ་བོ་ཅིག་དེ་ཡོང་དགོས་ཡ་ཅིག་ཡོད་རེད་བ། ཨ་ནི་བོད་ནང་ལོགས་ལ་བོད་མི་ཚོ་གི་ཚབ་ཞུས་བྱས་འདུག་བྱས་ནས་ཡོང་གི་ཡོད། བོད་ནང་ལ་བོད་མི་ཚོ་ད་ལྟ་ཨ་ནི་རང་དབང་དང་དེ་འདྲའི་ཅིག་ག་ལབ་དགོས་རེད། སེམས་ནང་གི་འབོད་སྒྲ་དེ་སྟོན་ལ་ཁག་པོ་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་སྐད་འབོད་ཏིས་བརྒྱབ་པ་དང་ལམ་སང་དུ་བཙོན་འཇུག་བྱས། ཨ་ནི་ལོ་ལྔ་དྲུག་བཙོན་འཇུག་བྱས། མནར་གཅོད་བཏང་གི་ཡོད་རེད་བ། ད་ང་ཚོ་རང་དབང་ལུང་པ་ལ་བསྡད་མཁན་ཚོ་ཨ་ནི་ད་བྱེད་མ་ཐུབ་པ་ན་དཔེ་བློ་ཕམ་པོ་ཡོང་ས་རེད་བསམ་གྱི་འདུག་བྱས་ཙང་དེ་རིང་ང་དེ་ཡོང་ཡ་དེ་བོད་ནང་གི་བོད་མི་གི་ཚབ་ཞུས་བྱས་འདུག་བྱས་ནས་ཡོང་གི་ཡོད། ད་རེས་དེ་ཆར་པ་ཞེ་པོ་གཏོང་གི་འདུག་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཆར་པ་བཏང་གི་ཡོད་ན་རེད། ཨ་ནི་སེ་ར་རྒྱབ་ཀྱི་ཡོད་ན་རེད། རླུང་བུ་རྒྱབ་ཀྱི་ཡོད་ན་རེད། གང་ལྟར་རྒྱ་ནག་གཞུང་ལ་སྐད་རྒྱག་ཡ་དེ་ང་ཚོ་མཐའ་གཅིག་ཏུ་སྐད་རྒྱབ་ཀྱི་ཡིན། བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་སྐད་འབོད་མུ་མཐུད་ནས་རྒྱབ་ཀྱི་ཡིན། ལྷན་རྒྱས་ཚོ་ཐུགས་རྗེ་གནང་།